བདུད་དགའ་རབ་དབང་ཕྱུག་གིས་ཕྲག་དོག་གི་ཨར་མ་བསྟན་ནས་གནོད་པ་བཏང་ནས། ཨ་ནི། དེ་ནས་ཁོ་ཆོས་མི་བྱེད་ཅིག་བྱེད་མཁན་དེ་ག་རེ་བྱས་ཡིན་ན་ཟེར་ནས། དེ་ནས་ཁོ་རང་ཕར་ཕེབས་པའི་སྐབས་དེ་ལ་བདུད་དགའ་རབ་དབང་ཕྱུག་གིས་ཡ་ད་ཨ་ཡོ་ད་ཡོ་ན་ཡོ་གི་རྒན་ཡང་སླེབས་སོང་ཟེར་ནས་ཚུར་སླེབས། དེ་བྱས་པའི་སྐབས་དེ་ལ་ཨ་ནི་དགྲ་བཅོམ་ཉེར་སྦས་ཀྱིས་ཁྱོད་རང་རྒྱལ་བ་ཤཱཀྱ་ཐུབ་པ་དངོས་མཇལ་ཡོད་རེད། ངས་མཇལ་ཡོད་མ་རེད་དེ། ངས་འདིའི་རྗེས་འཇུག་རེད། རྒྱལ་བ་ཤཱཀྱ་ཐུབ་པའི་དངོས་སྐུ་དེ་བསྟན་རོགས་གྱིས་ད་ཟེར་ནས། མཚན་བཟང་པོ་32 དཔེ་བྱད་80་དང་བྲལ་བ་རྒྱལ་བ་ཤཱཀྱ་ཐུབ་པ་རང་གི་སྐུ་དངོས་བསྟན་རེད། དེ་ཡང་དུ་དགྲ་བཅོམ་ཉེར་སྦས་འོན་ཐོར་ནས་ཕྱག་འཚལ་བ་རེད་བ་ནི། དཀོན་མཆོག་བཞི་ལ་གཞི་ནས་དད་པ་ཐོབ་མི་འདུག་ཨ། དཀོན་མཆོག་བཞི་ནས་དད་པ་ཐོབ་དགོས་ནས་དེ་ནས་བཟུང་སྟེ་བདུད་ལ་བདུད་ཡིན་པ་ངོ་ཤེས་དགོས་རེད། བདུད་དགའ་རབ་དབང་ཕྱུག་གིས་གནོད་པ་དེ་ནི་བཏང་བསྡད་ཡོད་རེད། ང་ཚོ་སོར་གྱི་གནོད་པ། ཉི་མ་རེ་རེ་བཞིན་དུ་མདའ་ལྔ་ལྔ་འཕེན་གྱི་ཡོད་རེད། འདོད་ཆགས་ཕར་བཅུག་གི་འདུག་ཨ། ང་རྒྱལ་ཕར་བཅུག་གི་འདུག་ཨ། ཁོ་གིས་བསྟན་ཡོང་བ་རེད་ད། བདུད་ལ་བདུད་ཡིན་པ་ཤེས་པ་འདི་ད་འདི་ཚོ་འགོ་ཚུགས་ཀྱི་ཡོད་རེད་ལབ་དགོས་ཡོད་རེད། ཨ་ནི་ཕྱག་འཚལ་འོང་དུས་དེ་ནས་བདུད་དགའ་རབ་དབང་ཕྱུག་ཁོ་རྒྱལ་བ་ཤཱཀྱ་ཐུབ་པ་གང་ཡིན། བསོད་ནམས་བྱས་ན་ཉེས་པས་ཆེ་གི་ཡོད་རེད། བདུད་དགའ་རབ་དབང་ཕྱུག་ལོ་100་ཐམ་པ་ཕྱིན་པ་རྒན་གོག་སྐྲ་དཀར་པོ་སོ་མེད་མཁན་རྒན་གོག་ད་ག་རང་མར་རིལ་འགྲོ་རེད་པ། འོ་དེ་ནས་ཀྱི་ཡོད་རེད། ད་ལྟ་དེ་ཐེག་ཆེན་གཞི་བཞག་བྱས་ནས་ལབ་བསྡད་ཀྱི་ཡོད་རེད་བ། ཕྱིར་མི་ལྡོག་པའི་གི་རྟགས་ཞེས་པའི་ཕྱིར་མི་ལྡོག་ཟེར། བླ་མེད་བྱང་ཆུབ་ལས་ཕྱིར་མི་ལྡོག་དེ་ནས་ཤ་ར་ར་ཡར་འགྲོ་སུ་གང་དཀའ་ངལ་རྒྱག་མཁན་ཡོད་མ་རེད། དེའི་བར་དུ་དཀའ་ངལ་ཡོད་རེད་ད། ངས་ནི་དེ་ནས་འདྲ་ཅིག་དེ་འདི་སྐྱག་རྫུན་སྐད་མེད་ད། དེ་འདྲ་དགྲ་བཅོམ་ཉེར་སྦས་ཀྱི་རྣམ་ཐར་ནང་ལ་ཟེར་རོ། གཏད་རབས་བདུན་གྱི་ནང་ནས་དགྲ་བཅོམ་བྱེ་བྲག་བཤད་མཛོད་ཆེན་པོ་རྩོམ་པ་པོ། འོ་དེ་རྣམ་ཐར་ནང་ལ་གཟིགས། དགེ་ཕྲུག་འབུམ་བདུན་བརྒྱད་ཙམ་ཡོད་རེད། ཉི་མ་རེ་རེ་ཆོས་གསུང་དུས། བར་དུ་ཐེག་དམན་ལ་ཨ་ཡོད་མ་ཡོད་རེད། བདུད་བཞི་བཅོམ་པ་ན་སངས་རྒྱས་པ་དུས་མཉམ་ཡིན་ནོ་ཟེར། སངས་རྒྱས་བཅོམ་ལྡན་ག་རེ་ཟེར། རྒྱལ་བ་པཎ་ཆེན་ཐམས་ཅད་མཁྱེན་པའི་སྐབས་བཞི་པའི་མཐའ་དཔྱོད་ཚ་ཁ་ལ་མོ་འདི་གསུངས་ཡོད་རེད། བདུད་བཞི་བཅོམ་པ་ན་སངས་རྒྱས་པ་དུས་མཉམ་ཡིན་ནོ་ཟེར། འདི་ཁྱེད་ཚ་དཔེ་ཡག་པོ་གསུངས་སོང་ད། དགྲ་བཅོམ་ཉེར་སྦས་འདི་དགྲ་བཅོམ་པ་ཡིན་ན་མིན་ན་དྲང་ནི་རེད་ད། ཁོ་བདུད་དགའ་རབ་དབང་ཕྱུག་ལ་ཕྱག་འཚལ་ཁྱོད་ནི་སེམས་ཐག་རེད་བ། དེ་མ་ཡིན་དགོས་རེད་བ། ད་ཕྱག་འཚལ་ན་ནི་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་སྐྱེས་ཚར་བ། དེ་བར་དུ་ངས་དེ་དོགས་པ་འདུག་ངས་ཟེར་ན་དགྲ་བཅོམ་པ་ཟེར་མཁན་དེ་དབུ་མ་རང་རྒྱུད་པའི་འདོད་པ་དེ་གི་དགྲ་བཅོམ་པ་ཨ་ཡིན་མ་ཡིན་དྲན་འདུག་རེད་ད། མངོན་པ་ནས་བཤད་པའི་དགྲ་བཅོམ་པ་ཨ་ཡིན། ཁྱེད་དཔེ་ཆ་དེ་དཔེ་ཤེས་ནས་དད་པ་རྒྱུ་ན་ནི་བདུད་ལ་དད་པ་བདུད་བཏུལ་དགོས་བདུད་བཅོམ་དགོས་ཟེར་ལབ་བསྡད་པ་འདི་གལ་ཡོང་གི་འདུག་འདི་ཚང་མ། ང་རང་བསམ་ཚུལ་ཡིན་ད་དྲང་པོ་བཤད་པ་ད། ཤའོ་ཕར་གཟིགས་ནས་ཕར་ཨ་ནི་སོ་སོ་ལ་ཅིག་བཤད་ཡ་ཅིག་དགོས་རེད་བ་ནི། དེ་ལས་ལྷག་ཨ་ནི། མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཨེ་དགོས་ཟེར་རྒྱལ་བ་བློ་བཟང་གྲགས་པ་གསུངས་ཚར་རེད། བདུད་དགའ་རབ་དབང་ཕྱུག་ལ་ཕྱག་འཚལ་ཟེར་པའི་ཁྱད་མཚར་བ་ནི་དཀོན་མཆོག་ད། ད་དེ་རྣམ་ཐར་ལ་གཟིགས་ད་ཟེར་ཨ་ནི། དགྲ་བཅོམ་པ་ཡིན་ན་ནི་མངོན་པ་ནས་བཤད་པའི་དགྲ་བཅོམ་ཡིན་ཟེར་རོ། མ་དེ་རྣམ་ཐར་ལ་གཟིགས་ད་ཟེར། རྣམ་ཐར་ལ་གཟིགས་ད། ཐེག་ཆེན་གྱི་དབང་དུ་བྱས་པ་དང་ཐེག་ཆེན་གྱི་དབང་དུ་བྱས་པ་གཉིས་ཡོད་རེད་བ། ཐེག་ཆེན་གྱི་དབང་དུ་བྱས་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་དང་རབ་པ་བྱུང་སྟེ་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པས་ཞེས་བཀོད་དགོས་རེད་བ། སོང་ཙང་ ཐེག་དམན་གྱི་དབང་དུ་བྱས་ན་མཐོང་ལམ་ཐོབ་ནས་ཡིན་ལ་རེད། ད་མཐོང་ལམ་ཐོབ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་སྟེ་ག་རེ་བྱེད་ཁ་སང་རྒན་ངག་དབང་སངས་རྒྱས་ཀྱི་སྒྲ་ཡིན་ན་བྱང་སེམས་དབང་རྣོན་ལ་དགོངས་རེད་གསུངས་སོང་། ད་དེ་འདི་ག་ཚོད་ཀྱི་ད་ལྟ་རྟགས་སྐད་འདི་ག་ཚོད་ཀྱི། ལུང་འདི་རེད་བ་འོ་ཡ། ག་རེ་ཟ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷའི་བུའི་བདུད་རགས་པ་བཅོམ་སྟེ། དེ་ག་རེའི་སྒྲུབ་བྱེད་རེད། ལྷའི་བུའི་བདུད་རགས་པ་བཅོམ་པའི་རྒྱུ་མཚན་རེད། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། ཕྱིར་མི་ལྡོག་པའི་རྟགས་ཨ་ལས་ཙི་ང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གང་ཟག་དེ་ཆོས་ཅན། ཆོས་ཅན། དེ་འདྲ་དེ་ཆོས་ཅན། ལྷའི་བུའི་བདུད་རགས་པ་བཅོམ་སྟེ། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། དེ་ལྷའི་བུའི་བདུད་རགས་པ་བཅོམ་པའི་རྟགས་རེད་མ་གཏོགས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟགས་མ་རེད་དེ། ལྷའི་བུའི་བདུད་རགས་པ་བཅོམ་པས་ཁྱབ། འོ་དེ་འདྲ་བླངས་ང་ཚོ་སྦག་ས་ལ་ངེས་མ། ད་ཁྱེད་ཚོ་ག་འདྲ་ལངས་ཀྱི་ན་ཧ་གོ་ཡ་མི་འདུག་ཨ། དེང་སང་། དེང་སང་ཁྱེད་ཚོ་ལངས་དེང་སང་ཁྱེད་ཚོ་ལངས་ཀྱི་འདུག་ཨ། དེ་དབང་རྣོན་བྱས་ནས་བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷའི་བུའི་བདུད་རགས་པ་བཅོམ་སྟེ་ཟེར་དེ་རེད། ལྷའི་བུའི་བདུད་རགས་པ་བཅོམ་པའི་རྟགས་རེད་མ་གཏོགས་བྱས་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟགས་མ་རེད། དུས་རབས་21པའི་ནང་ལ་ཁྱབ་པ་དེ་རྩོད་གཞི་སྒང་ལ་ཡང་ལངས་ཀྱི་འདུག་ཨ། ད་རྒན་ངག་དབང་སངས་རྒྱས་ཟེར་ན་འདི་གསུངས་འདུག་ལྷའི་བུའི་བདུད་རགས་པ་བཅོམ་ཟེར་རྐྱང་གཏོང་གཅིག་དང་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་རྐྱང་གཏོང་གཅིག་དང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་ནས་ལྷའི་བུའི་བདུད་རགས་པ་བཅོམ་དང་གཉིས་རེད་ཟེར་རྒན་དེ་གསུངས་འདུག་ལས་བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ཆོས་ཅན་ཟེར་ར་ད། ལགས་སོ་གི་དེ་འདྲ་ཡིན་པ་ཡིན་ན་གི། རྟགས་ཐོབ་པ་ནས། རྒན་ངག་དབང་སངས་རྒྱས་ཁ་ཅིག་རྒྱ་ལུགས་དེ་ལ་ཡོད་ད། དེ་ལྟ་ན་ལ་གི་ལྷའི་བུའི་བདུད་རགས་པ་དང་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་བཅོམ་པ་དང་། སེམས་དང་མ་བཤད་ཡ་རྐྱང་རྐྱང་སྦྱང་མ་བསྡད་ད། ཨ་ཙི་ཉན་ཡ་ཏོག་ཏོག་ཉན་ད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 ། ད་ལྟ་དགྲ་བཅོམ་པ་ཐོབ་མེད་པ་ལས། ང་ཚོ་ལྷ་མི་ཐོབ་རོགས་བྱེད་དགོས་པ་རེད་ཅེས་རེད། དངོས་འབྲེལ་ད་ང་ཚོ་དེ་བ་ལྷ་མི་ཐོབ་རོགས་བྱེད་བང་སྒྲིག་བྱེད་བསྡད་ཡོད་རེད་དེ། ཁྱོད་ད་ལྟ་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་རེད་བ། སློབ་པ་རེད་བ། སློབ་པ་ལམ་གྱི་གནས་སྐབས་རེད་བ། ད་ཡང་རླུང་མ་ལངས་ལ་ཝེ། ད་སྲིད་པ་ཁྱོད་ང་ཚོ་སྲིད་པ་ཐ་མ་བ་རེད་ས་རེད། ཁྱོད་ད་ལྟ་རྒྱུན་མཐའ་ལ་སླེབས་འདུག་རོ་ཨ། གཙོ་བོ་དེ་གནད་འགག་ཡོད་རེད། བྱས་ཙང་དེ་ཆོས་ཅན་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ཚོ་ལ་བསམ་བཏང་དགོས་རོ། ཕྱིར་མི་ལྡོག་པའི་རྟགས་གང་ཐོབ་པའི་གང་ཟག་ཡིན་ན། ནས་ཟེར་ཡ་དེ། དེའི་མཚམས་དེ་ནས་ཨོ་ལ་ནི་ལྷའི་བུའི་བདུད་བཅོམ་སྟེ། བཅོམ་སྟེ་ག་རེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར། འགྲིག་སོང་ངས། ཀ་ཁའི་ལིང་མ་རེད་བ། དྲག་པོ་རེད་བ། ག་རེ་ཟ། མི་ཚང་ཆེན་པོའི་བུ་རེད་བ། མི་ཚང་ཆེན་པོ་ག་རེ་ཟ། རྣམ་སྲས་ཚང་གི་བུ་རེད་བ། རྒན་ལ་སྒྲུབ་པའི་མཆོད་པ་རྣམ་སྲས་ཚང་གི་བུ་ཡིན་འདི་ཁས་ལེན་གི་མ་རེད་ཀོ། ལགས་སོ་ལགས་སོ། རྒན་ལ་སྒྲུབ་པའི་མཆོད་པ་ཅིག་ཕུལ་དགོས་དྲན་སོང་དེ། ལགས་སོ་གི། ཡ་ཨེ་ཟླ་བ་ཚང་པོ། ཁྱེད་རང་གི་དོགས་པ་ག་རེ། དོགས་པ་རྡོག་རྡོག་ག་རེ་ད། དོགས་པ་དེ་གི། རྡོག་རྡོག་དེ་ལབ་དགོས་ད། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཐལ་ཟེར་ཅིའི་ཕྱིར། དེ་ཁྱབ་ཐལ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷའི་བུ་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་ཞེས་གསུངས་པའི་ཕྱིར། ཁྱབ་པ་མ་བྱུང་ཟེར། དེ་ལྷའི་བུའི་བདུད་རགས་པ་བཅོམ་པའི་དོན་རེད་མ་གཏོགས། ཁ་ཅིག་ལས། གཉིས་པ་ཐེག་ཆེན་གྱི་དབང་དུ་བྱས་ན་དཀོན་མཆོག་ག་ཟེར་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷའི་བུ་བདུད་རགས་པ་བཅོམ་སྟེ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོར་བྱས་པའི་སྒོ་ནས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་ཞེས་གསུངས་པ་དང་། དེ་ཡང་ད་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་། ད་དེ་ཆོས་ཅན་ཁོ་རང་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་ནས། ཨ་ནི་ལྷའི་བུ་བདུད་རགས་པ་བཅོམ་སྟེ་ཟེར་ད་དེ། ཟླ་བ་བཟང་པོ་དེ་ང་ལ་སྒྲུབ་པའི་མཆོད་པ་རེད་མི་འདུག་ཡ། སེམས་ཕངས་སོང་། རང་ཡག་པོ་ཅིག་སྤྲད་ད་ཟེར། ཕྱིར་མི་ལྡོག་པའི་རྟགས་ནང་ལ་ཐེ་ཚོམ་མི་ལྡན་ཟད་པ་བགྲང་གི་རེད་པ། ཐེ་ཚོམ་མི་ལྡན་ཟད་པ་ཁོ་རང་ཕྱིར་མི་ལྡོག་པའི་རྟགས་མ་རེད་ཨ་མ། ཉན་ཐོས་དགྲ་བཅོམ་པའི་ཐེ་ཚོམ་མི་ལྡན་ཟེར་བ་ཨ་ལས་ནི། རྒན་ཆོས་འཕེལ་ལགས། སྒྲུབ་པའི་མཆོད་པ་ཡིན་ཟེར་བ་ད་དཔེ་རེད་དཔེ་རེད། ཉན་ཐོས་ཁྱེད་རང་སེམས་ད་ནི་ཉན་ཐོས་དགྲ་བཅོམ་པའི་ཐེ་ཚོམ་མི་ལྡན་ཟེར་བ། ཟེར་བ་རེད་བ། ཁྱོད་རང་རྟགས་ཐོབ་ལབ་དགོས་རེད་ད། ད་འོ་དེ་འདྲ་རེད་ད། བྱས་ཙང་བ་ཚ་བླ་རྒན་འདྲ་གི་མ་རེད་བ། ཁོ་འདྲ་མ་རེད་འདྲ་མ་རེད་ཁོ། འདྲ་ཡ་མི་འདུག་འདྲ་མི་འདུག་གི། འདྲ་གི་མ་རེད། ག་རེ་བྱས་ན་ཅིག་ཡོད་རེད། ཡིན་ན་མ་སྐྱེས་བུ་དམ་པ་དེ་ཚོས་ཅིག་ཏོག་ཏོག་བསྡད་ཡོད་རེད་ད། ཁྱེད་རང་མཁྱེན་གྱི་རེད་བ། ཉན་ཐོས་དགྲ་བཅོམ་པའི་ཐེ་ཚོམ་མི་ལྡན་ཟེར་བ་ནི་ཁོ་ཕྱིར་མི་ལྡོག་རྟགས་ཐོབ་ལབ་ཀྱིན་པས། ཁོས་སངས་རྒྱས་ལ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་རེད་བ། ཕྱིར་མི་ལྡོག་རྟགས་ཐོབ་ལབ་ཀྱིན་པས། དེ་གསུམ་མཐོང་ན་ཟེར་བ་དཀོན་མཆོག་ལ་ཤེས་ནས་ཆོས་ལ་ཤེས་ནས་དད་པ་ཐོབ། ལ་སྔོན་མཐོང་ན་དེ་དེ་ཟེར་ཡ་ཞེས་བ། འོ་དེ་ཚོ་བསམ་བློ་དང་ཨ་ཙི་དེ་འདྲས་མ་ལབ་ད། དེ་ཚོ་ཆ་ཚང་ཡག་པོ་ཞིག་ཡོད་པ་གི། དང་པོ་ཉིད་ནས་རིགས་ངེས་བྱང་སེམས། དང་པོ་ཉིད་ནས་བྱང་སེམས་རིགས་ངེས་ལ། ཕྱིར་མི་ལྡོག་པའི་རྟགས་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད་ཕར་ལབ་དགོས་རེད། ཁྱོད་ཚོ་གང་ག་ཚུར་རྐྱང་རྐྱང་ལབ་འོང་གི་བྱས་བྱས་ད་ག་རེ། འཛམ་བུ་གླིང་མགོ་ལོག་ཁོང་ཚང་ཡིན་ཟེར་བ། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་སྐབས་སུ་གི་ད་ལྟ་མཚན་ཉིད་དེ་བཞག་དུས་སྐབས་སུ་གཟུགས་སོགས་ལ་བདེན་བཞི་མངོན་གྱུར་བ་ལྡོག་པ་སོགས་རྟགས་བཞི་བཞི་གང་རུང་ཐོབ་པའི་སེམས་དཔའ་དེ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་མཚན་ཉིད་མ་ཡིན་པར་ཐལ། ག་རེ། ཅིའི་ཕྱིར། ཕྱིར་མི་ལྡོག་དགེ་འདུན་གྱི་མཚན་ཉིད་རེད་བ། ཝེ། རྟགས་བཞི་བཞི་པོ་གང་རུང་ཐོབ། དེ་ཕྱིར་མི་ལྡོག་པའི་དགེ་འདུན་གྱི་མཚན་ཉིད་རེད་ཅེས་གང་ཟག་གི། གང་ཟག་གི་མཚན་ཉིད་ལ་ཕྱིར་མི་ལྡོག་པའི་ཐོབ་པའི་བྱང་སེམས་ཀྱི་དགེ་འདུན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་དགོས་གི། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཀྱི་མ་རེད། ཚོགས་ལམ་པ་ཡོད་རེད། ཕྱིར་མི་ལྡོག་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་མ་ཐོབ་གི། མཚན་ཉིད་དེ་དག་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་དགེ་འདུན་གྱི་མཚན་ཉིད་དག་གི། འོ་ད་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་དགེ་འདུན་གྱི་མཚན་ཉིད་རྟགས་བཞི་བཞི་པོ་གང་རུང་ཐོབ་སོང་ན་ཨ་ནི་རེད། དེ་ཡང་རྗེས་ཐོབ་ཀྱི་གནས་སྐབས་ལ་མ་གཏོགས་ཐོབ་ཀྱི་མ་རེད། སོང་ཙང་གི་ཕྱིར་མི་ལྡོག་པའི་རྟགས་ཟེར་ན་ད་གིན་རྒན་ག་ས་རྒན་གཅིག་གིས་དེ་མདོ་སྔགས་ཀྱི་ཐ་སྙད་ཁྱད་པར་ཅིག་གསུངས་སོང་ཨ་གི། ད་འགྲིག་འགྲིག་འགྲིག་ད་ག་ཚད་ཡིན་གྱི་རེད་ད་རང་ཉིད། ལགས་སོ་ལགས་སོ་གི། ཁྱོད་རང་དེ་རིགས་ངེས་ད་ལྟ་ཁྱོད་རང་དེ་རྟགས་མཚན་དེ་ད་ལྟ་ཁྱོད་རང་རྟགས་དགོས་དེ་རིགས་ངེས་ཤིག་བྱས་ན། ཨ་ནི་བྱང་སེམས་སྦྱོར་ལམ་པ་དེ་གི་དངོས་གནས་ག་དེ་ཤེས་ནས་དད་པ་དེ་དུས་དང་པོ་ཐོབ་ཀྱི་ཡོད་རེད་བ། ཨོ་དེ་ཁྱབ་ཀྱི་ཡོད་རེད་མ་གཏོགས་ད་ཅེ་དེ་ད་ལྕང་ཐང་ནང་ག་ལ་ཁྱོད་དཔེ་ད་དངོས་གནས་དྲང་གནས་གཞུང་ཆེན་པོར་ཉམས་ལེན་བྱེད་མཁན། ལྕང་ཐང་ནང་ག་ལྕང་ཐང་ནང་ག་ལྕང་ཐང་ནང་ག་ལ་ཁྱོད་མར་ད་ལགས་སོ་ལགས་སོ། སེམས་ཤུགས་ཆག་གི་ཡོད་མ་རེད་ད་དཔེ་ས་རེད། ཕྱིར་མི་ལྡོག་པའི་རྟགས་དང་རྟགས་ཐོབ་པ་གཉིས་ལ་ཁྱད་པར་ཡོད་ཟེར་གོ་གི། དགེ་ཆོས་འཕེལ་ལྕང་ཐང་ནང་ག་ཞུ་གསུང་གི་འདུག་ལྕང་ཐང་ནང་ག་མཇལ་མྱོང་ཡོད་མ་རེད་ཨ། མཐོང་མྱོང་ཡོད་མ་རེད། རྣམ་སྲས་ཚང་ལྕང་ཐང་ནང་ག་མཐོང་མྱོང་ཡོད་རེད་བ། མཐོང་མྱོང་ཨེ། ཝེ། རྣམ་སྲས་ཚང་གི་བུ་ལྕང་ཐང་ནང་ག་མཚན་རྟགས་མི་འདྲ་བ་གཉིས་ཡོད་བྱས་ཡོད་ཟེར་རེད་བ། ཁྱེད་ཚོ་རེད་བ་འདི་རེད་བ། ཐེ་ཚོམ་མི་ལྡན་ཟད་པ་དང་། ཡང་དག་བླ་མ་བསྟེན་པ་ཟེར་མ་ག་ས། བདག་ཉིད་དགེ་བ་ལ་གནས་ཤིང་། གཞན་དག་དེ་ལ་འགོད་པ་དང་། གཞན་གྱིས་བསྟན་ཅིང་རྗེས་སུ་དང་། ད་རིགས་ངེས་ལ་ཁྱོད་འདི་ནི་ཁྱབ་རེད་ཨ་ས་ལེ་ད། རིགས་ངེས་འདི་ལ་འདི་འདྲ་གི་སྦྱོར་ལམ་སྐབས་སུ་ཤེས་ནས་དད་པ་ཁྱོད་ན་ཕྱིར་མི་ལྡོག་རྟགས་ཐོབ་ཁྱབ་ཟེར་ལ་འོ་ད། ད་རྒན་ཆོས་འཕེལ་ཁྱབ་སོང་སོང་ཤེས་ནས་དད་པ་ཐོབ་པ། རིགས་ངེས་ལ་ཡིན་ད་རོ། རིགས་ངེས་ལ་ཁྱབ་ད། ཤེས་ནས་དད་པ་ཐོབ་གི་ལས་འདོད་ཟེར། མ་ད་ཤེས་ནས་དད་པ་བྱང་སེམས་རིགས་ངེས་ཡིན་ན་དེ་ནི་ཤེས་ནས་དད་པ་ཐོབ་ན་དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ད། འདོད་ཟེར། ཁྱབ་ན་དཔེར་ན་རྒྱུན་གྱི་ཆོས་དང་བཅས་གདུལ་བྱ་དེ་ནི་བྱང་སེམས་ཚོགས་ལམ་དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་མ་ཐོབ་པར་ཐལ། རྒྱུན་གྱི་རིགས་ངེས་དུ་གྱུར་པ་དབང་རྟུལ་དེ་ཆོས་ཅན་ལ། དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་མ་ཐོབ་པར་ཐལ། དབང་དུ་དེ་ཡིན་དེ་ཤེས་ནས་དད་པ་ཐོབ་ཡོད་མ་རེད་ད་རོ། ད་སོང་ཙང་གི་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ཟེར། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དང་བདེན་པ་གསུམ་པོ་དེ་མངོན་སུམ་དུ་མཐོང་བའི་ཕྱིར། མཐོང་ལམ་རྣམ་གྲོལ་ལམ་པ་ཆོས་ཅན། མ་དང་བདེན་པ་གསུམ་པོ་དེ་མངོན་སུམ་དུ་མཐོང་བའི་ཕྱིར། བདེན་གསུམ་མཐོང་ན། ཡིད་ཤེས་ཀྱི་དད་པ་དང་དབང་རྣོན་དེ་དབང་རྣོན་དུ་རྩ་ཡོད་དོ། དབང་རྣོན་དུ་རྩ་ཡོད་དོ། རྒན་ཆོས་པས། བདེན་གསུམ་མཐོང་ན་ཚུལ་ཁྲིམས་དང་ཆོས་ལ་ཤེས་ནས་དད་པ་ཐོབ་གསུངས་ཡོད་ཡ། བདེན་པ་གསུམ་པོ་དེ་མངོན་སུམ་དུ་མཐོང་བ་ཡིན་ན་དཀོན་མཆོག་གསུམ་ལ་ཚུལ་ཁྲིམས་དང་དེ་ནས་ཆོས་ལ་ཤེས་པ་ཐོབ་པ་བཞག་པ་མ་ཡིན་པར་ཐལ། ད་ཁྱོད་རང་དབང་རྟུལ་དེ་ལ་སོང་ད་ལྟ། དབང་རྟུལ་དེ་ཆོས་ཅན་ཟེར་མཁན། བྱང་སེམས་དབང་རྟུལ་དེ་ཆོས་ཅན་བདེན་པ། དབང་རྟུལ་དེ་ཆོས་ཅན་ཟེར་ལབ་ད། དབང་རྟུལ་དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་མ་ཐོབ་པར་འདོད་ཟེར་བཏང་ད་ད། ཡིན་པ་ད་ཐེ་ཚོམ་ཟ་བ་སྤངས་པས་ཟེར། ཆོས་ཅན་ཆོས་ཅན་དེ་ལ་གོ་མ་རེད། ག་རེ་ཟེར་ག་རེ་ཟེར། བྱང་སེམས་ཐེག་ཆེན་རིགས་ངེས་དབང་པོ་རྟུལ་པོ་མཐོང་ལམ་པ་དེ་ཆོས་ཅན་ཟེར། མཐོང་ལམ་ཞེན་ལོག་པ། ཐེག་དམན་མཐོང་ལམ་པ་ཆོས་ཅན། དེ་ཤིན་ཏུ་ཆོས་ཅན་ལབ་ད་ད། ཡང་མཐོང་ལམ་པ་ཆོས་ཅན་ལབ་ད། དབང་རྟུལ་དེ་ཆོས་ཅན་ཟེར་ནས་ཐོབ་པ་ཐོབ་པ་ད། གཞན་གྱིས་ད་གིན་དེ་ཐེག་ཆེན་རིགས་ངེས་ལ་བཤད་པ་རེད་ཟེར་ལབ་སོང་ང་ཟེར། ཐེག་ཆེན་རིགས་ངེས་དབང་རྟུལ་དེ་ལབ་དགོས་པ་རེད་ད། ད་ལྟ་དུས་སྐབས་སུ་རྟགས་དེ་དུས་དབང་རྣོན་རེད་བ། དེ་གང་ང་ཚོ་ཡོངས་གྲགས་རེད་བ། དེ་ང་སངས་རྒྱས་ཅི་ལ་སོགས་དབང་རྣོན་ཡིན་པའི་ཕྱིར་ཟེར་ལབ་དགོས་རེད་ལབ་སོང་ད་ཡིན་ནས་ནས་རེད་བ། སེམས་དཔའ་དབང་རྣོན་ཡིན་པའི་ཕྱིར་ཟེར་དགོས་རེད་བ་ང་ཚོས། དབང་རྣོན་ཡིན་པའི་ཕྱིར་ལབ་དགོས་རེད་བ། ཟླ་བ་བཟང་པོ་དང་རྒན་རྒྱགས་པ་ལགས་གཉིས། ཐེག་དམན་མཐོང་ལམ་ཐོབ་ནས་ལྷ་ཡི་བུའི་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར། དེ་ཁོ་གི་དུས་ལྷ་ཡི་བུའི་བདུད་རགས་པ་བཅོམ་པ་རྟགས་མ་ཡང་དེ་གང་ག་ངས་དེ་འདྲ་ཡོང་སྟངས་ཁོ་རང་ཡོད་མ་རེད། དེ་འདྲའི་ཉན་ཐོས་ཚོ་ལ་ལྷ་ཡི་བུའི་བདུད་རགས་པ་བཅོམ་པ་རྟགས། ད་ལྟ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་ཅིག་འདུག་བ་རྒན། ད་ཁྱོད་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དང་། ཉན་ཐོས་ཚོགས་ལམ་ལ་ལྷ་ཡི་བདུད་རགས་པ་བཅོམ་རེད་བས་ནི། ཤ་ཉེ་ཡིད་སྨོན་ལ་ཐེ་ཚོམ་ཟད་པ་སྤངས་པ་ཅིག་འདུག་བ། དེ་ཚོ་ནང་རྟགས་སྐད་ཆ་རེད་བ། ནང་རྟགས་རེད་བ། ངས་དེ་ཚོ་ཡ་བྱེད་ཀྱི་མེད། དེ་ཚོ་ཡ་བྱེད་ཀྱི་མེད། ཕྱིར་མི་ལྡོག་པའི་རྟགས་ཐོན་ན་ཕྱི་རྟགས་ཐོན་དགོས་ཀྱི་རེད་བ། ཡིན་ད་ད་བྱང་སེམས་རིགས་ངེས་ལ་ཡིན་ད་ཨ་རོ། དེ་ནི་ཁྱད་པར་ཆོད་དགོས་ཀྱི་རེད་མ་གཏོགས། རིགས་ངེས་ལ་ཡིན་ད་རིགས་ངེས་དང་པོ་ཁོ་ན་ལ་ཡིན་ད། དེ་འདྲ། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པའི་སྐབས་སུ། རང་། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པའི་སྐབས་སུ་གཞུང་སྐྱོར་དེ་ལ་ཁ་ཅིག་ག་རེ་ཟེར་ན་དེ་ཆོས་ཅན་བདེན་པར་མེད་དེ་བདེན་པར་གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར་ཞེས་པ་གཞུང་དེའི་དངོས་བསྟན་གྱི་སྦྱོར་བ་འགོད་པ་མི་འཐད་དེ། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པ་གཞི་འདས་པའི་སྐྱེ་མེད་ལ་འཆད་མི་རིགས་པའི་ཕྱིར། དེ་དེ་ག་རང་འཆད་མི་རིགས་པའི་ཕྱིར་ཟེར་ཏེ་ཁྱོད་རང་གཞུང་སྐྱོར་དེ་འགྲིག་མི་འདུག་གོ་བ་དང་ལྡན་མི་འདུག་གསུང་གོ་ར། རེད་རེད་རེད་རེད། ད་དེ་ཡིན་ན་ད་གི་གཟུགས་ལ་སོགས་ལ་ལྡོག་པ་དང་ཐེ་ཚོམ་མི་བཟད་ཟད་པ་དང་ཞེས་པའི་གཞུང་སྐྱོར་དེ་ལ། གྲོལ་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན་གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ་ཟེར་ནས་གཞུང་སྐྱོར་བཀོད་ན་མི་འགྲིག་པར་ཐལ། ཅིའི་ཕྱིར་ཅེ། མི་འགྲིག་པར་ཐལ། དེ་གོ་བ་དང་ལྡན་མེད་པའི་ཕྱིར། རྟགས་མ་གྲུབ་ཅེ། གོ་བ་དང་ལྡན་མེད་པར་ཐལ། དེ་གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་དང་ཕྱིར་མི་ལྡོག་པའི་རྟགས་མ་ཡིན་མཁན་མང་པོ་ལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཅེ། ཁྱབ་པ་མ་བྱུང་ན་ད་གིན་དེ་གོ་བ་དང་ལྡན་ཡ་ད་དང་། མ་རེད་མ་རེད། དེ་གཞུང་གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པའི་གཞུང་སྐྱོར་ལ་རང་། གཞུང་ཁོ་རང་གི་གོ་བ་དེ་ག་རང་འགྲིག་ཡོད་རེད་ཟེར། གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར་ཟེར་ན་འགྲིག་ག་ད་དེ་མི་འགྲིག་སྟེ། ད་ལྟ་གཞུང་སྐྱོར་དེ་གི་གཙོ་བོ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་སྒྲུབ་བྱེད་བཀོད་དེ་མ་རེད་བ། ཕྱིར་མི་ལྡོག་པའི་རྟགས་བསྟན་པའི་རྩ་བ་གི་གཞུང་སྐྱོར་རེད་ད་གི། ཁྱབ་པ་མ་བྱུང་། དེ་གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པའི་གཞུང་སྐྱོར་དེ་ལ། གཟུགས་སོགས་བདེན་ཞེན་མངོན་གྱུར་བ་ལྡོག་པའི་སྒྲུབ་བྱེད་བཀོད་དེ་གི་འདུག་བ་ཟེར་དེ་གི། རེད་བ། བྱས་ཙང་། གཟུགས་སོགས་བདེན་ཞེན་མངོན་གྱུར་བ་ལྡོག་པ་གི་འདུག་བ། དེ་ཁོ་ནང་རྟགས་རྒྱག་ཆོག་གི་ཡོད་རེད། ཅི་དེ་དེའི་རྩ་བ་དེ་ད་ཕྱིར་མི་ལྡོག་པའི་རྟགས་ཐོན་ན་ཕྱི་རྟགས་ཐོན་དགོས་ཀྱི་རེད་བ། རེད་བ། དེ་ཁྱད་པར་ཆེ་གི་རེད་ཟེར། ཟེར་མ་དེ་དཔེ་ཆ་གི་ད་ལྟ་མ་འགྲོ་བ་ཟེར་སྤྱི་དོན་ དེ་གཉིས་མཉམ་དུ་སྤྲད་ལས་ན་དོགས་པ་མང་པོ་སླེབས་ཀྱི་རེད་ད། གཞུང་དོན་དུ་མ་འགྲོ་བ་ཡིན་ན། གཟུགས་ལ་སོགས་ལ་ལྡོག་པ་དང་ཐེ་ཚོམ་མི་བཟད་ཟད་པ་དང་ཟེར་གཞུང་སྐྱོར་དུ་དངོས་གནས་ཡིན་ན། འོ་བྱས་ད་རྩ་བ་དེ་ཚོ་ནང་རྟགས་ཀྱི་དྲངས་པའི་ཕྱི་རྟགས་ཐོབ་དེ་འདྲ་ཟེར་ནས་ལོག་དགོས་འདུག་ཨ། རྩ་བའི་དངོས་སུ་བསྟན་པ་གཙོ་བོ་ནང་རྟགས་གཙོ་བོ་རེད་བ། ནང་རྟགས་གཙོ་བོ། ལོག་དགོས་མཁན་ཡིན་པ་ལ། གྲོལ་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན་ལོར་དང་གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ་ཟེར་ན་ཡང་གཞུང་སྐྱོར་དུ་དེ་འགྲིག་གི་མི་འདུག་ཨ་ཟེར། དེ་ག་རང་འགྲིག་གི་ཡོད་རེད། རྩ་བ་དེ་གི་གོ་བ་དེ་མ་རག་ཟེར། རྩ་བ་གི་དོན་དག་དེ་ག་རང་རྫོགས་གི་ཡོད་རེད། མ་རྩ་བ་དེ་གོ་བ་དེ་ཡིན་པ་དང་། གོ་ནས་རྩ་བ་གི་གཙོ་བོ་བསྟན་ཡ་དེ་ནང་རྟགས་བསྟན་གི་ཡོད་རེད། ནང་རྟགས། རྩ་བའི་དངོས་བསྟན་གྱི་གོ་བ་ད་ག་རང་རེད་ཤག་ཟེར། ཡི་གེ་གང་དེ་དུ་དོན་དག་ཁོ་ར། རྩ་བའི་དངོས་བསྟན་དེ་གི་ཕྱིར་མི་ལྡོག་པའི་རྟགས་བསྟན་ཡ་མ་ཡིན་པ་དང་། དོན་དག་ཡི་གེ་གང་ གཟུགས་ལ་སོགས་ལ་ལྡོག་སོགས། རྒན་ཀུན་བཟང་ཡི་གེ་གང་གི་གང་བརྗོད་པ་ཁྱེད་རང་ད་ལྟ་རྩ་བ་དེ་གི་རེད་བ། བདེན་པའི་དངོས་བསྟན་གཅིག་ཟེར་ཞིག་འདུག་བ་འདི། ད་ལྟ་ཨ་ནི་རྩ་བའི་དངོས་སུ་བསྟན་བསྡད་པ་ཅིག་འདུག་བ། རྩ་བའི་དངོས་བསྟན་ལ་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཟེར་གི་མེད་ཡ་དང་། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་ཟེར་ཤ་ཉེ་ཡིད་སྨོན་ལ་ཐེ་ཚོམ་ཟད་པ་ཟེར་གྱི་འདུག་བ། འདི་ཚོ་ནང་རྟགས་དྲངས་ཏེ་སྦྱོར་བ་ནང་རྟགས། ད་ནང་རྟགས་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཐོབ་ཡོང་དུས་གཞི་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་ལབ་ཀྱི་རེད་བ། ད་གི་རྩ་བ་དེ་གི་ཕྱིར་མི་ལྡོག་པའི་རྟགས་དེ་དངོས་སུ་བསྟན་གྱི་ཡོད་རེད་ད་ཡོད་མ་རེད། ང་ད་ལྟ་དེ་རྒན་ངག་དབང་སངས་རྒྱས་བཀའ་འདྲི་ཞུ་ཡ་ཡོད། ད་ཅི་དེ་འཕྲོས་ནས་ཡང་བསྐྱར་ཞུ་ཡ་ཡིན། ག་རེ་རེད་ཟེར་ན་རེད་བ། བསྟན་གྱི་ཡོད་རེད་དེ་གོ་བ་གཙོ་བོ་ཕྱིར་མི་ལྡོག་པའི་རྟགས་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལབ་འདུག་བ། འདི་རྒན་ཁྱེད་རང་བྱས་ན་ནས་དེ་དགོས་ཡ་ཅི་མི་འདུག་ཕྱིར་མི་ལྡོག་པ་དེ་ཨ་ནི་ལྷའི་བུའི་བདུད་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་ཟེར་ལབ་བཞག་ན་འགྲིག་གི་འདུག་བ། ནས་ཟེར་ན་ག་རེ་བྱས་ནས་ལབ། རྟགས་དེ་འགྲོ་འོ་ར་ཟེར། ད་གི་ མ་རེད། ས་མཚམས་གསུངས་པ་རེད་བ། ས་མཚམས་ག་རེ། སྦྱོར་ལམ་མ་ལབ་པ་བྱས་ཕྱིར་མི་ལྡོག་སྦྱོར་ལམ་ནས་ལབ་ན་སྦྱོར་ལམ་ནས་གང་ག་ཐོབ་པ་རྒྱག་གི་མ་རེད་བ། སྦྱོར་ལམ་ཕྱིར་མི་ལྡོག་དབང་རྣོན་དེ་ཚོས་ལྷ་ཡི་བུའི་བདུད་རགས་པ་བཅོམ་སའི་མཚམས་ག་ནས་བཟུང་གི་རེད་ཟེར། ཕྱིར་མི་ལྡོག་པའི་རྟགས་ཐོབ་པ་ནས་རེད། སྦྱོར་ལམ་ནས་རེད་བ། ད་དབང་པོ་འབྲིང་ཡིན་ན་ཨ་ནི་མཐོང་ལམ་ནས། དབང་པོ་རྟུལ་པོ་ཡིན་ན་ད་ཨ་ནི་ས་བརྒྱད་པ་དེ་འདྲ་ཡ་མཚམས་བཟུང་གི་རེད། མ་བསྡད་ས་མཚམས་བཟུང་གི་རེད། ད་ཡ་ད་བཟུང་ཡིན་ན་མེད་ན་མ་ད་བཟུང་གི་རེད། ཚོགས་ལམ་པས་ཐོབ་ཡོད་མ་རེད། ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ། ད་སྦྱོར་ལམ་ལ་རིམ་པ་གསུམ་ཡོད་ཀྱི་རེད་བ། བཞི་ཡོད་ཀྱི་རེད་བ། འོ་དེ། ད་སྦྱོར་ལམ་གྱི་ཙམ་ད་དེ་ཨ་ནི་དཔེ་ཅིག་སྦྱོར་ལམ་དྲོད་ཀྱི་རྟགས་ཡིན་ན། དྲོད་ཀྱི་རྟགས་དེ་ཐོབ་པ་ནས་མཚམས་དེ་རེད། ནས་ཟེར་ཡ་དེ། དེ་མཚམས་རེད་མཚམས། ཕྱིར་མི་ལྡོག་པའི་གང་ཟག་ཆོས་ཅན་ཟེར་ལབ་པ་དེ་འགྲིག་གི་མི་འདུག་བ་དེ། དེ་ད་དོན་དག་དེ་རེད། ཕྱིར་མི་ལྡོག་པའི་གང་ཟག་ཐོབ་པའི་གང་ཟག་དེ་ནས་ཅི་ཨ་ནི་ག་རེ། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་དེའི་མཚམས་ནས་ཅི་ཨ་ནི་ལྷའི་བུའི་བདུད་རགས་པ་བཅོམ་པ་རེད། ད་ཁོའི་རྒྱུ་མཚན་ག་རེ་དགོས་རེད། ལྷའི་བུའི་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་རྒྱུ་མཚན་དེ་རེད། ད་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་རྟགས་ཟེར་ལབ་ཀྱི་ཡོད་མ་རེད། ཤེས་ནས་དད་པ་ཐོབ་པའི་ཕྱིར། དེ་རེད། ད་ཉན་ཐོས་ཀྱི་ཡི་གེ་བྱས་ཙང་མཐོང་ལམ་ནས་ཐོབ་སྟེ་ཟེར་ཏེ་མཐོང་ལམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་ཟེར་བཀོད་ཀྱི་འདུག་བ། ད་ང་ཚོ་ཐེག་ཆེན་པ་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། དབང་རྣོན་དེ་ཚོས་སྦྱོར་ལམ་ནས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་རེད། འོ་དེ་ཐོབ་པའི་གང་ཟག་དེ་ཚོས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་རེད། ཨ་ནི་དེ་ཨ་ནི་ལྷའི་བུའི་བདུད་རགས་པ་བཅོམ་པ་རེད། ཡིན་གཅིག་མཐོང་ལམ་དགོས་པ་མ་རེད། དམིགས་བསལ་རེད་བ་ད། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ལྔ་བ་ཡོད་རེད་བ། དབང་རྣོན་དེ་ཚོ། འོ་དེ་མ་རེད། ད་ཡ་གཅིག་བཏང་ད། རྒན་གཞུང་ལས་པ། ད་ཅི་ཟིན་མཚམས་དྲག་པོ་ཞུས་བྱས་ར། ད་རྟགས་གསལ་དྲག་པོ་ཅིག་བཏང་ད། དེ་ཨོ་ཙི་ར་ཅིག་སོང་སོང་། དེ་སྐད་ལས་རེ་བྱས་ཙང་ད་ནི་ཁོ་ནི་ག་ས་ཁོ་རྣམ་སྲས་ཚང་གི་བུ་ཁས་ཞེ་དྲག་ལེན་གི་ཡོད་མ་དང་སྣང་བ་ཞེ་དྲག་འགྲོ་ཡོད་མ་རེད་གི། གྲུབ་པའི་མཆོད་པ་ནི་བུ་ཡིས་ཤོར་ཤོར་རེད། ཀུན་བཟང་ག་རེ་ཟ། ཀུན་བཟང་དེ་ལ་ད་དེ་གས་མི་འདུག་རེད་བ། ཁྱེད་རང་ཟེར་ཡ་དེ། ཡིན་གཅིག་གི་དེ་འདྲའི་ནི་ད་ལྟ་རྩ་འགྲེལ་གྱི་གཞུང་སྦྱོར་དེ་ཚོ་རྩ་བའི་མ་ཚིག་འགྲེལ་དང་དོན་ཐོག་གི་གོ་བ་ཙམ་གོ་བ་ཙམ་མ་གཏོགས་ཡིན་གཅིག་ཁྱབ་པ་འགྲོ་དགོས་ཡོད་ཀྱི་མ་རེད་རེད་བ། ད་གི་གོ་བ་དེ་དེ་མི་འདུག་བསམ་བསམ་འགྲོ་འདུག་བ། ག་རེ་ཟེར་ན། དཔེར་ན། གོ་བ་དེ། མཐའ་དཔྱོད་ཁོ་རང་ནང་ལོགས་ལ་རྟགས་རྟགས་རྟགས་གསུངས་བཞག་མཐའ་དཔྱོད་ནང་ལོགས་ལ། རྩ་བ་འདི་གཟུགས་སོགས་དེ་བཞིན་དུ། གཟུགས་ལ་སོགས་ལས་ལྡོག་པ་དང་། གཟུགས་ལ་སོགས་ལས་ལྡོག་པ་དང་ཞེས་སོགས་ཀྱི་སྐབས་སུ། ཐེག་ཆེན་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་ཡིན་ཏེ། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པ་སོགས་རྟགས་20་པོ་གང་རུང་ཐོབ་པའི་སེམས་དཔའ་ཡིན་པའི་ཕྱིར། རྟགས་20་པོ་སོགས་ཀྱི་རྟགས་འདུག་མཉམ་དུ་ལ། མཐའ་དཔྱོད་ནང་ལོགས་ལ། འོ་དེ་དེ་མཐའ་དཔྱོད་རྩ་འགྲེལ་དུ་ཟེར། མཐའ་དཔྱོད་རྩ་འགྲེལ་དུ། དེ་དང་མཐའ་དཔྱོད་མཐའ་དཔྱོད་ནང་ལོགས་དེ་འདུག་ཨང་ཟེར། མཐའ་དཔྱོད་གཙོ་བོ་བྱས་ན་རྩ་བའི་འགྲེལ་བ་རེད་བ་ཟེར། མཐའ་དཔྱོད་དུ་འགྲིག་འགྲེལ་བ་དང་དེ་ད་མཐའ་དཔྱོད་ནང་ལོགས་མཐའ་དཔྱོད་རྩ་འགྲེལ་དུ། ཡུམ་དོན་ཡང་གསལ་སྒྲོན་མེ་ལབ་དང་ཡང་ཡང་གསལ་པོ་བཟོས་པ་ཡིན་ཙང་དེ་འགྲིག་པ་རེད་ད། རྩ་འགྲེལ་དང་མཐའ་དཔྱོད་གཉིས་ཀྱི་ནང་ནས་བྱས་ན་མཐའ་དཔྱོད་རྐང་ཚད་ན་འགྲིག་གི་རེད། ཕལ་ཆེར་རྩ་འགྲེལ་གྱི་གཞུང་བརྗོད་དེ་ད་རྩ་བའི་ཚིག་འགྲེལ་གཙོ་བོ་དེ་ཕལ་ཆེར་རྩ་འགྲེལ་དེ་རེད་དོ། མ་ར་ཚིག་འགྲེལ་རེད་བ། རེད་ཟེར། རྩ་འགྲེལ་ཚིག་འགྲེལ་རེད། རྩ་བའི་ཚིག་འགྲེལ་རེད། ཡིན་ནའི་མཐའ་དཔྱོད་ཀྱི་ད་ཐག་བཅད་པ་རེད་ད། འདི་མཐའ་དཔྱོད་རེད། ཐག་བཅད་པ་དེ་རེད། འདི་འདྲ་གསུངས་འདུག་ཨ། སྦྱོར་བ་བཀོད་པ་དང་ཐག་བཅད་པ་ཟེར་དུས་ཐག་བཅད་པ་དེ་གཙོ་ཆེ་བ་བྱེད་དགོས་རེད། ཅི་རེད་ད། ཅི་རེད། གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་ཟེར་ཡ་དེ་ད་གི་གཟུགས་ལ་སོགས་ལས་ལྡོག་པ་དང་ཞེས་པའི་གཞུང་གི་དོན་དག་དང་འགྲོ་གི་མི་འདུག་ཨ། ད་གི་གཅིག་དེ་འདྲ་ཁ་ཐིག་ལ་གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཟེར་བ་དེ་གཞི་ལམ་རྣམ་གསུམ་བདེན་པ་མེད་དེ་ལབ་ན་མི་འགྲིག་སྟེ། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པ་གཞི་བདེན་པའི་སྐྱེ་མེད་ལ་འཆད་མི་རིགས་པའི་ཕྱིར་གསུངས་ར། ཨོ་ཕྱོགས་དེ་དང་གཅིག་པ་བྱས་ནས། གཅིག་པ་ད་མ་རེད་ཟེར། ཝེ་ཝེ་ཝེ། གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ་ཟེར་ནས་གོ་ན་མི་འགྲིག་མ་རེད་མ་རེད། གཟུགས་ལ་སོགས་ལས་ལྡོག་པ་དང་ཞེས་པ། མ་རེད་མ་རེད། དེ་གཞི་བདེན་པའི་སྐྱེ་མེད་དུས། བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པའི་དོན་ལ་འཆད་མི་རིགས་པའི་ཕྱིར། མི་འདྲ་མི་འདྲ། གཞི་བདེན་པའི་སྐྱེ་མེད་དུས་ཟེར་ལབ་པ་ན་ཕྱོགས་གཅིག་ལ་འགྲོ་གི་རེད་བ། གང་ཟག་བདག་སྐྱེ་མེད་སླེབས་ཀྱི་ཡོད་མ་རེད། གཞི་ཤེས་སླེབས་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་བཤད་ན་དེ་རེད། ད་དེ་ཨ་ནི་ག་རེ་སྐྱེ་བ་མེད་པ་ཟེར་དུས་གང་ག་ལ་བཤད་དགོས་རེད་བ། སྐྱེ་བ་མེད་པ་གཉིས་ཀ་ལ་བཤད་དགོས་ཀྱི་རེད་བ། ད་མི་གའི་ཨ་ནི་ཁོ་དོན་དག་ལ་འགྲིག་འགྲོ་གི་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོབ་འགྲོ་གཟུགས་ཏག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 ་ཁོས་བསྟན་གྱི་ཡོད་རེད་བ། རེད་གི། ད་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོན་ན་ཕྱི་རྟགས་ཐོན་དགོས་པ་དེ་གསལ་པོ་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོན་ཡིན་དུས་ཕྱི་རྟགས་ཐོན་དགོས་ཀྱི་རེད་ཟེར་གྱི་རེད་བ། ཨོ། དེ་རེད་ད། ད་ཕྱི་རྟགས་ཐོན་ཡིན་དུས་ཕྱི་རྟགས་ཐོན་སྟངས་འདྲ་པོ་དེ་ཨ་ནི་རང་གི་རྟོག་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཅིག་ཐོན་དགོས་ཀྱི་རེད་གསུང་གི་ཡོད་རེད་བ། ད་དཀའ་ལས་ཁག་ཤོས་དེ་རེད་བ། རང་གི་རྟོག་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ལབ་འོང་དུས་རེད་བ། ད་ལྟ་ཨ་ནི་རྟགས་ལ་བརྟེན་ནས་ནང་རྟགས་སྤོང་མཁན་གང་ཟག་ཕྱི་རྒོལ་དེ་གི་རེད་བ། ཨ་ནི་ཕ་གིའི་གང་ཟག་དེ་གི་རྟོག་པ་དང་འཚམས་པ་ཡིན་པ་ག་འདྲ་བ་གོ་དགོས་རེད་དེ་རེད་བ། རྟོག་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཡིན་པ་དེ། ཁོ་རང་ལུས་ངག་གི་རྣམ་པ་བསྟན་བསྡད་པ་དེ་ཁོ་རང་གི་རྟོག་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཡིན་པ་ངེས་དགོས་ཀྱི་རེད་བ། དེ་མ་ངེས་ན་སྤོ་ཐུབ་ཀྱི་མ་རེད་བ་ད། དེ། ད་ཁོ་མཉམ་པོ་མང་པོ་གཤིབ་བྱས་ད། ཁོ་རང་གི་དེ་ཁོ་རྟགས་ཐོབ་མཁན་དེ་དང་ཁོ་རང་གཉིས་གཤིབ། ཨ་ནི་ཁོ་རང་གི་དཔེ་ཆ་ཀློག་དཔེ་ཆ་ནང་ལ་སོགས་པ་རྟགས་དེ་ཁོ་ལ་པར་ཚར་ན་ཁོ་ཚོས་ཡིད་ཆེས་འགྲོ་དགོས་རེད་བ། ག་ལེ་ག་ལེ། དེ་ལ་གཞན་དོན་སྐབས་ཀྱི་རྟགས་ཡོད་རེད་བ། རང་དོན་སྐབས་ཀྱི་རྟགས་ཡོད་པ་བཅས་གཞན་དོན་སྐབས་ཀྱི་རྟགས་ཡོད་རེད་བ། ཕྱིར་མི་ལྡོག་སྤོ་བྱེད་ཀྱི་ཨ་ནི་རྟགས་འགོད་ཡུལ་དེ་ལ་རེད་བ།